Hello, and touch the like. Welcome back to my channel. ར། ཨ་ནི། ད་ཛ་ཡ་ད་ང་ནང་ལ་ཡོད་དེ་བའི་པས་ཡོད། ཨ་ནི་ང་ཚོ་ནི་ཡ། ད་རིང་སན་ཌེ་སྐུལ་ཛ་ཡ་གི་སན་ཌེ་སྐུལ་ཛ་ཡ་ཧ་ནི་ཡོད་ཅི་ད་ཚང་མ་ལ་ཏེ། Tibetan school. Tibetan school འགྲོ་གི་ར་ཛ་ཡ། ཅིབས། ཨ་ནི་ཛ་ཡ་ལ་སློབ་གྲྭ་ཁྲིད་ཡ་ཡིན། ཨ་ནི་དེ་ནས་ཨ་མ་ནང་ནས་ཐོན་ཡིན། ད་རིང་སན་ཌེ་བྱས་ནས་མོ་ཊ་རག་གི་མི་འདུག་མེད། སྟོང་པ་སྟོང་པ་རེད། ལམ་ཁ་ཚང་མ་སྟོང་པ་ཆགས་ནས་མེད། མོ་ཊ་རག་གི་མི་འདུག་ད་ང་ཚོ་ནི་མོ་ཊ་བཀག་བསྡད་ཡོད། ཨ་མ་བུ་མོ་ར། ཨ་ནི་སན་ཌེ་སྐུལ་ཚར་ནས་ཨ་ནི་དེ་ནས་ཆུ་ཚོད་དང་པོ་ཟིན་པ་ཚར་གི་རེད། ཨ་ནི་དེ་ནས་ཌའི་རེག་ཌའི་རེག་ཡ་ཅན་པ་རི་ལོག་གི་ཡིན། ད་རིང་སང་ཉིན་ག་ཛ་ཡ་གི་ཡང་སློབ་གྲྭ་ཡོད་ར། འོང་དེ་འདྲ་བྱས་ནས་ར། ཨ་ནི་ངས་སྟོན་གྱི་བྱེད་འགོ་ཆེན་ཚོ་དེ་ནས་ཡ་འགྲོ་གི་འགྲོ་གི། ཨ་འདྲ་ད་ལམ་ཁ་ཚང་མ་སྟོང་པ་རེད་མེད། ལམ་ཁ་ཚང་མ་སྟོང་པ་སྟོང་རྐྱང་རེད། ག་རི་ལེན་གི་མི་འདུག་འདི་ག་ལ་ཝན་ཝེ་ར། ཕར་གཅིག་པོ་འགྲོ་གི་རེད་མེད། ཚུར་ལེན་གི་མ་རེད། ད་ང་ཛ་ཡ་ད་ང་ཚོ་ནས་ཡང་གོམ་པ་བརྒྱབ་ནས་ཕར་དྲག་འགྲོ་གི་རེད། དེ་འགྲོ་ཐུབ་གི་མེད། ཁ་ཅིག་ལ་ན་བེག་ཡོད་པ་ར། དེ་ལ་ཨ་ནི་འོ་དེ་བྱས་ནས་ཡང་གོམ་པ་བརྒྱབ་ནས་ཕར་འགྲོ་ཡ་དཀའ་ལས་ཁག་པོ་ཆགས་ཡོད་ལ་ནི་མེད། མོ་ཊ་སྒུག་བསྡད་ཡོད། ཨ་ནི་དེ་ནས་ཡང་ཨ་རི་ཐང་ནས་འཛེག་གི་རེད། ཨ་རི་ཐང་ནས་འཛེག་ཡ་བྱས་ནས་མོ་ཊ་སྒུག་བསྡད་ཡོད། མོ་ཊ་རག་གི་མི་འདུག་ད་གིན་ནས་ང་ཚོ་ནས་བསྡད་བསྡད་ཡོད། ཛ་ཡ་ད་ང་ཚོ་ནས། ཨ་མ་བུ་མོ་གཉིས་ཀ་གཟུགས་པོ་བཀྲུ། I love you. I love. ང་ཚོ་ནི་ཡང་ཕ་ནས་གོམ་པ་རྒྱག་གི་རྒྱག་གི་ལེན་པ་ནང་དེ་ནི་ཕ་ནས་གོམ་པ་རྒྱག་གི་རྒྱག་གི། དེ་ནས་ཨ་རི་ཐང་ཡར་འགྲོ་ས་ལ་བསྡད་བསྡད་ཡོད། མོ་ཊ་ཁ་ཅིག་ནི་དེ་ནས་ཡར་འགྲོ་གི་འདུག་ར་བ་ཛ་ལ། ཨ་ནི་ང་ཚོ་ནི་ཨ་མ་བུ་མོ་ནི་ང་ཚོ་ནི་བསྡད་བསྡད་ཡོད། ཨ་ནི་མོ་ཊ་དེ་ནས་ཡར་བ་ཛ་འགྲོ་ངེས། དེ་ནས་ཡར་འགྲོ་གི། དེ་ནས་ཕར་འགྲོ་གི་མི་འདུག་ཝན་ཝེ་བྱས་ནི་མེད། འོ་ཆེ་ད་སྒུག་བསྡད་ཡོད། མོ་ཊ། མོ་ཊ་རག་པའི་དཀའ་ལས་ཁག་པོ་ཐོན་ཆེ་སོང་། དེ་ག་ཉི་མ་དེ་འདྲ་ནན་པ་ཤར་བསྡད་ནི་མེད། ད་གཏན་འཁེལ་བྱེད་དགོས་ར། མོ་ཊ་རག་གི་འདུག་རག་གི་མི་འདུག་ཊའིམ་ད་འདུག་ད་ལྟ་མོ་ཛ་ཡ་ག་ཅིག་སློབ་གྲྭ་གི་དུས་ཚོད་འདུག་ཤག་ར། ཨ་ནི་ད་མོ་ཊ་རག་གི་ཡོད་རྒྱུ་ར། མ་རིག་གིར་ད་མེད། ལམ་ཁ་སྟོང་པ་སྟོང་ཆ་རེད་འདུག་མེད། ཨ་ན་ཊ་ཕིག་པུ་ལིས་བསྡད་འདུག་ཁ་ཅིག་ལ་ན་ད་དེ་ནས་ཕར་བཏང་གི་མ་རེད། བའི་པས་ནས་མེད། ཚུར་མ་འདུག་མེད། ཝན་ཝེ་བྱས་ནས་ཕར་བཏང་གི་མི་འདུག་དེ་ནས་ཤར་རྒྱག་དེ་ནས་ཡར་བཏང་གི་འདུག་བ་ཛར་མེད། འོ་དེ་ནས་ང་ཚོ་དེ་ཨ་མ་བུ་མོ་དེ་རང་བསྡད་བསྡད་ཡོད། ད་མོ་ཊ་རོ་ལས་མི་འདུག་སྟོང་པ་སྟོང་པ་རེད་ཤག་ད་རིང་ལམ་ཁ་ཁ་ཆ་ཡིན་ན། འོ་ཡ་ང་ཚོ་མོ་ཊ་རག་སོང་། ལ་བ་ཛར་ད་སླེབས་སོང་། ཡ་མ་བྱེད་ནི་མེད། ཊེག་སི་རག་མ་ས་ར། ཊེག་སི་དེ་ཚོ་ཀ་རོ་བྱེད་ཀྱི་མི་འདུག་ལས་ལ་འོ་མེད། ཨ་ནི་པ་རའི་ཝེཊ་ག་རི་ཞིག་འདུག་སྙིང་རྗེ། ཀ་རོ་བྱེད་ས་ར། ང་ཚོ་ནི་ལ་ཁྲིད་ནས་ས་ལ་བ་ཛར་ད་སྐྱེལ་སོང་། སྙིང་རྗེ། ཨ་ནི་ཐུགས་རྗེ་ཆེ་རོགས་ར་སྙིང་རྗེ། Thank you རོགས་ལ་ཡི་ར། ཨ་ནི་ཛ་ཡ་ད་ང་ཚོ་ནི་ད་ལ་བ་ཛར་སླེབས་སོང་། ཨ་ནི་མོ་ལ་ཀ་ས་བླུགས་བཞག་གི། No, no, no. མོ་ལ་མོ་ཀ་ས་བླུགས་བཞག་གི་ཡིན་ར། ཨོ་ཡ་ངས་སྟོན་གི་ཆུ། ཨ་ག་དུ་ད་བ་ལ། གནམ་གཤིས་དེ་འདྲའི་ཚད་པ་ཚ་བོ་བཏང་འདུག་ལོ་ཊི་དོ་ཁན། ག་ལེ་ག་ལེ་འགྲོ། ག་ལེ་ག་ལེ། ཛ་ཡ། མ་རིག་གིར་ད་མ། བསྡད་དགོས་མ་རེད་ད། ག་ཅིན་བསྡད་དགོས་ཤོག་དེ་བསྡད་གི་ཡ་རེད་ཕ་མ། ལ་ཉོ་གོ་ཉོ་གོ་འགྲོ་དང་། ཨང་ག་རེ་ཤ་མེད་ལ་བ་ཛར་ལ། ཕར་བི་གེ་དང་ཚུར་བི་གེ་དང་བྱིན་མེད། ཛ་ཡ་ད་རྡོབ་རྡབ་རྡབ་ནས་ཨ་ཡ་ཡ་ཡ་ལ་ནི་མེད། ད་ལག་པ་ཨ་ག་མ་ཐུག་ཨ། ལག་པ་ལྕགས་དེ་ཚོ་ལ་ལག་པ་མ་ཐུག་ཨ། ཨ་ག་རེ་ད། རྔན་པ་ད་ལྟ་མ་རེད། སི་ཀུལ་ཀི་ལཱས་ཚར་ནས་གཅིག་པུ་ཨ་མ་རྔན་པ་ཉོ་གི། ཀི་ལཱས་མ་ཚར་ན་ཨ་མ་རྔན་པ་ཉོ་གི་མ་རེད། ང་ཚོ་དེ་ཨ་ཅག་རྩ་ལ་འགྲོ་གི་ཡོད། ད་དེ་ནས་འགྲོ་མོ་ཅིག་ཀླ་སི་དེ་ནས། ཨེ་ན་རེད་ད་སློབ་གྲྭ། དེ་སྐུ་ད། ཨེ་ན་ཀླ་སི། སྤུ་གུ་དང་ད་ལྟ་གཞི་ནས་སླེབས་ཀྱི་འདུག་ཤག་ཨོ་སི་རེ་ང་ལེཊ་ཆགས་མ་སོང་མེད་ལེཊ་ཆགས་ཀྱི་བསམ་ས་ར། ཛ་ཡ། ཡི་གེ་ཡག་པོ་སྦྱང་གི་ར། ཆུ། དེ་དེ་ད་དེ་ད་ཨ་མ་བི་ཌིའོ་ཆུ། དེ་དེ་སྐུ་ད། ཨུ་ཕྲེན་ད་ད་ཕྱིན་ཆད་ད་ད་ད། ཁྱེད་རང་ན་ཤེས་འདུག་དེ་དེ། ཨོ་དེ་ཁྱེད་རང་ནི་རོགས་པ་ད། ལོ་ཨ་མ་དེ་གི་ཡིན་ནམ་འདུག་དེ་གི་ཨུ། ཨུ། ལགས་སོ། ཨ་ཡོ་ཨེ་ན་རེད་དོ། ཨོ་ཁེ་ཡ་ཨུ་དེ་རང་རེད་ཤག་དེ་ལ་ཁྱོད་ཚོ་དེ་ཨ་མ་རྩེད་མོ་རྩེ་ཡ་ཆོག་པོ་འདུག་ཤག་ཨ་མ་སྐྱིད་པ་ལ་སྐྱིད་པ་ལ། ད་ད་ག་འདྲ་ཡག་པོ། ཁོ་ཚོ་དུས་ཚོད་དེ་ག་ཚོད་བར་དུ་རེད་ད། ཆུ་ཚོད་2་རེད་ཤག་ཉིན་པ་དང་པོ་ལ་ཡིན་རེད། ཆུ་ཚོད། ཨེ་ན་ད་པུ་ར་ནོ་ཨེ་ན། རེད་ད་རྙིང་པ་རེད་དེ། ག་བ་ཟུ་ཟུ་རེད། མོ་རིག་པ་ཡག་པོ་རེད། ང་ཚོ་དེ་ཡང་གཅིག་ལ་ཡ་དེ་དུས་ཚོད་ཀོ་བིད་ཀྱི་སྐྱོན་ཤོར་སོང་མ་གཏོགས་ཤིན་ཏུ་མ་ཕ་སི་རེད། ཨོ་ཨ་ཁུ་ལབ་ཀྱི་འདུག་ཞབས་བྲོ་ཞབས་བྲོ་དེ་འདྲ་ལབ་ཀྱི་རེད་རྒན་ལགས། ཞབས་བྲོ་དེ་ཚོ་ར་བེ་ཤེས་ཅིག་དེ་སྐུ་ད་ཨུ་ཨ་ཅག་ཨ་ཅག་དེ་ག་དེ་དེ་སྐུ་ད་བི་ཌིའོ་ཆེ། ཡ་ད་ངས་མོ་ལ་ན་སྒང་ལ་སྐད་བཞག་ཡོད་ཀླ་སི་ལ་མེད། ཆུ་ཡེ་ཧེ་ད་ཤ་གེ་གུཌ་མོར་ནིང་སྔ་དྲོ་བདེ་ལེགས་ལ་ནི་འདི་ལབ་གི་འདུག་ཨ་ལ་འདྲ་ཡག་པོ་ཆེ་ནི་མེད། ཨ་ནི་ད་བླུགས་ས་ཡིན། ཨ་ནི་ང་དེ་ཡང་ཨ་ཅག་རྩ་ལ་འགྲོ་གི་ཡོད། ཨ་ནི་ང་དེ་ཨ་ཅག་ཨང་གུ་རྩ་ལ་བསྡད་ཀྱི་ཡིན་ཟེར་ར། ཨ་ནི་སྟོན་གྱི་ཆེ་བ་ད་ག་རེ་ག་རེ་ཆགས་ཀྱི་འདུག་ར། ད་རིང་སན་ཌེ་རེད། སབ་ཇི་དེ་ཚོ་གཅིག་བྱས་ན་ཉོ་ནི་ཁྱེར་འགྲོ་གི་ཡིན་ར། སན་ཌེ་སབ་ཇི་ཏ་ཟ་ཏ་ཟ་རག་གི་རེད། བས་དེ་ག་ཅི་མེད། ཨོ་ཡ་ད་ང་ཛ་ཡ་ལེན་ག་འགྲོ་འདོད་ཡོད། ཚོད་དང་པོ་ཟིན་ཚར། ད་ཛ་ཡ་ལེན་ག་འགྲོ་འདོད་ཡོད། ག་རེ་རོགས་ཅང་ཡོད་མེད། ཨིན་ཇི། सक्यो? सक्यो? रुयो त्यहाँदेखि? रुएन है? དེ་མ་རེད་འདུག་ད་འགྲིག་སོང་། སྐྱིད་པོ་ཆགས་སོང་། ཨའོ། ཨོ་སུ་གི། མེམ། མེམ་གོ་འདུག་སར་མ་རེད། འགྲོ་ཏིས་ཀོ་ཚར་སོང་། འདི་སུའི་ཏིས། ཇུས་བན་ཏི་གི་འདུག་ཐེང་ཀིའུ་ཆི། ད་ས། སློབ་གྲྭ་ཡག་པོ་འདུག་ས། ནེགསི་ཊའིམ་བྱས་མ་ད་རྙོག་དྲ། ངུ་མེད། གུཌ། ངུ་མེད་ས། ད་ཇུས་སུའི་ཏིས་སོ། ཏིས་སོ། ཐེང་ཀིའུ་ཆི། འཐུང་འཐུང་འཐུང་། དེ་དེ་ད། མ་ཚིར་ད་མ་ཚིར། ཨོ་མེང་གོ་རེད། ཕ་དེ་ད་ཕ་རོགས་པ་ཙམ་རེད། ཕ་དེ་འཐུང་ད་འོ་དེ་དེ་ད། Next time I will see. Go. འདི་སུའི་རེད་དེ། ཆུང་ཆུང་ཚོ། Whose is this? ལེ་ཛར་སུ་གི་རེད་ས། འདི་སུའི་རེད། ཁེག་སུབ། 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 ཨེ། འདི་ལ་ཁེག་སུབ་ལོ་ད་ཁེག་སུབ། ཁེག་སུབ། ཨོ་ཁེ། ཨི་རེ་ཟར་མ་ཁེག་སུབ། འདི་ཕ་གིར་བཞག་བཞག་གི། འདི་ཟ་ཡག་གི་རེད་ལབ་ནས་སྐད་ཆ་དྲིས། འདི་ཡི་རང་གི་རེད་པས་མ་རེད་པས། ཨ་ན་ཁྱེད་རང་གི་རེད་པས་མ་རེད། མ་རེད་པས། ཨ་ནི། འགྲོ་ད། འགྲོ། བཱའི་བཱའི་བྱེད། ཚང་མ་ལ་བཱའི་བཱའི་བྱེད། ཤོ། ཤོ་ཤོ་ཨ་མ་ཟ་ཡ། ཁེ་ད་ཛ་ཡ་སན་ཌེ་སྐུལ་ཚར་སོང་ར། ཨ་ནི་ཁོ་ཚོ་བོད་རྒྱ་གར་དེ་ཚང་མ་ག་ཚོད་ཐུབ་ཐུབ་བོད་སྐད་རྒྱག་གི་འདུག་ཨ་ར། མ་མ་ཡུ་མ་ཡུ་ཌསཊ་བིན་ལ་གཡུག་ར་མེད་དེ་འདྲ་གཡུག་ཡ་ཡོད་མ་རེད། ཌསཊ་བིན་མ་ཡོད་རེད། ཁོ་ཚོ་ག་ཚོད་ཐུབ་ཐུབ་བོད་སྐད་རྒྱག་བཅུག་གི་འདུག་ར། ལ་བར་ལ་བཅུག་གི་མི་འདུག་འགྱིག་སུབ་ས་འོ། ཨ་ནི་དེ་འདྲ་བྱས་ནས་བོད་སྐད་རྒྱག་བཅུག་གི་འདུག་དཔེ་ཡག་པོ་ར། ཨ་ནི་འོ་འདི་བྱས་ནས་ང་འདི་སན་ཌེ་སྐུལ་འདི་བཙུགས་ནས་ང་རང་དགའ་བོ་ཆགས་ཡོད་ར། ཨ་ནི། ཛ་ཡ་པ་ནི་སྐྱིད་པོ་འདུག་ཤག་ཧེ་པི་འདུག་ཤག་ར། ད་འདི་ལྷག་ག་དགོས་རེད། ཨ་ནི་ཡ་ཡ་ནི་ངས་སྟོན་གྱི་བྱོས། ད་ང་ཚོ་འདི་ནས་ཡ་ཡ་འགྲོ་གི་ཡིན། ཅན་པ་རི་ལོ་འགྲོ་གི་ཡིན། ག་ག་ཆ་སྟོན་གྱི་བྱོས་ར། ཨ་ནི་ད་ང་ཛ་ཡ་ལ། ཛ་ཡ་ད་རིང་ཀི་ལཱ་སི་ཡག་པོ་བྱས་ས་ར། འོ་ཕྱིན་ཌོག་ཊར་སེཊ་ཅིག་ཉོས་ཡིན་ད། ཛ་ཡ་དགའ་སོང་། དགའ། འདི་ནག་མོ་ནམ་དུ་བྱེད་ཀྱི། ཨོ། ཧེ་པི། ཧེ་པི། ད་ངས་མོ་ལ་ཌོག་ཊར་སེཊ་ཅིག་ཉོས་ཡིན་པ། ད་རིང་མོ་འཛིན་གྲྭ་ཀི་ལཱ་སི་ཡག་པོ་བསྡད་སོང་། ཡག་པོ་བྱས་སོང་ར། མོ་རང་ཧེ་པི་བསྡད་ཤག་འོ་དེ་བྱས་ནས་ངས་ཌོག་ཊར་སེཊ་ཅིག་ཉོས་བཞག་ཡིན་པ། ད་ང་ཚོ་ནི་ཡར་ནང་ལོག་འགྲོ་གི་དྲ་རོ་ལ་ནི། ཡ། མ། ན། དེ་བེ་བི་ག་དེ་ནེམ་པ་དེ་ད། ཨོ། ཨོ་ཁེ། བེ་བི་ཡ་ན། ད་ལི་པམ་ན་ཤིན་ས་གེ་ལ། ལ། ད་རིང་ཡོད་ཚེ་པ་དུ་མེ། བ་ཛ་ལ་ཨེ་འདྲ་ཚེ་པ་དུ་ཤི་ན། མ་དེ་ག་འདི་ཧེ་པི། ཨ་མ་སིམ་ག་སིམ། ག་ལེ་ག་ལེ་འགྲོ་ཨ་མ་བི་གིར་ད། ཧེ་ལོ་བི་གི། ཨ་ནི་ད་ང་ཛ་ཡ་ལ། ཛ་ཡ་ད་རིང་ཀི་ལཱ་སི་ཡག་པོ་བྱས་ས་ར། འོ་ཕྱིན་ཌོག་ཊར་སེཊ་ཅིག་ཉོས་ཡིན་ད། ཛ་ཡ་དགའ་སོང་། དགའ། འདི་ནག་མོ་ནམ་དུ་བྱེད་ཀྱི། ཨོ། ཧེ་པི། ཧེ་པི། ད་ངས་མོ་ལ་ཌོག་ཊར་སེཊ་ཅིག་ཉོས་ཡིན་པ། ད་རིང་མོ་འཛིན་གྲྭ་ཀི་ལཱ་སི་ཡག་པོ་བསྡད་སོང་། ཡག་པོ་བྱས་སོང་ར། མོ་རང་ཧེ་པི་བསྡད་ཤག་འོ་དེ་བྱས་ནས་ངས་ཌོག་ཊར་སེཊ་ཅིག་ཉོས་བཞག་ཡིན་པ། ད་ང་ཚོ་ནི་ཡར་ནང་ལོག་འགྲོ་གི་དྲ་རོ་ལ་ནི། ཡ། མ། ན། དེ་བེ་བི་ག་དེ་ནེམ་པ་དེ་ད། ཨོ། ཨོ་ཁེ། བེ་བི་ཡ་ན། ད་ལི་པམ་ན་ཤིན་ས་གེ་ལ། ལ། ད་རིང་ཡོད་ཚེ་པ་དུ་མེ། བ་ཛ་ལ་ཨེ་འདྲ་ཚེ་པ་དུ་ཤི་ན། མ་དེ་ག་འདི་ཧེ་པི། ཨ་མ་སིམ་ག་སིམ། ག་ལེ་ག་ལེ་འགྲོ་ཨ་མ་བི་གིར་ད། ཧེ་ལོ་བི་གི། ད་ང་ཚོ་ལོག་བསྡད་ཡོད། མོ་ཊ་རག་སོང་། ཅན་པ་རི་ལོག་བསྡད་ཡོད། འོ་ཡ་ད་ང་ཚོ་ཅན་པ་རི་སླེབས་ཚར་སོང་ར། ཨ་ནི། ཛ་ཡ་ག་རེ་ཟ་གི་ཡོད། ཨའི་སི་ཀྲིམ། ཨའི་སི་ཀྲིམ། ཛ་ཡ་ཨའི་སི་ཀྲིམ་ཟ་གི་ཡོད་ས། ད་རེས་ཉི་མ་ཚ་པོ་འདུག་ཨ་ར། ངས་ཨའི་སི་ཀྲིམ་སྤྲད་ས་ཡིན་པ། ཨའི་སི་ཀྲིམ་སྤྲད་སྤྲད་ཡིན། ཨ་ནི། ད་ཨ་མ་བུ་མོ། ལ། བ་ཏི་གུ་བི་ལ་ཡོ། ལ། तपाईँकोमा छ? हुन्छ, राखिदिँदै गर्नुहोस्। ཤོག་ཟ་ཡ། འགྲོ། ཨོ་ཡ་ད་ནང་སླེབས་ས་སྟངས་ལོ་བདེ་སྟ། ཚེ་པ་དུ་བ་ཛ་ལ་ད་མེ། ད་ནི་སྤྲིན་ལེན་པ་ཚེ་པ། ཨ་ནི་ཉིན་གུང་ཁ་ལག་ཟ་ས་ཡིན། ཨ་ཅག་རང་རང་ས་ནས་སླེབས་ཡིན་པ་ཉིན་གུང་ཁ་ལག་ད་དེ་ཨ་མ་བུ་མོ་དེ་ནི་སོ་བྱ་གི་ཡིན། དགོང་དག་སེ་མ་ཛ་ཡ་ལ་ད་ཧོམ་ཝོག་དང་དེ་ཚོ་བྱེད་དགོས་ཡོད་ར། ཨ་ནི་མན་ཌེ་ཡང་སློབ་གྲྭ་འགྲོ་དགོས་ར། འོ་དེ་འདྲ་བྱེད། འོ་ཡ་ཨ་ནི་ད་ད་རིང་གི་བི་ལོག་ང་ད་ག་རང་བྱ་གི་ཡིན། ཚང་མ་ཡི་ག་ནན། Please like and share, subscribe བྱེད་དྲེ། ཀོ་མེན་བྱེད་དྲེ་ར། Okay, bye bye, see you in my next vlog. Bye. ཚང་མ་take care. Bye. ཛ་ཡ་བཱའི་བཱའི་བྱེད་དང་། Bye.